སྣང་རྫོང་ནི་བོད་རང་སྐྱོང་ལྗོངས་ཀྱི་ཤར་ལྷོའི་ཕྱོགས་ཀྱི་ཡར་ཀླུང་གཙང་པོའི་དཀྱིལ་རྒྱུད་དུ་ཆགས་ཡོད། ཕྱི་ལོ་1986་ལོ་ནས་ཉིང་ཁྲི་གྲོང་ཁྱེར་གྱི་ཁོངས་སུ་གཏོགས། གནམ་གཤིས་དྲོ་གྲང་མཉམ་ཞིང་རི་ཀླུང་མཛེས་སྡུག་ལྡན། ཞིང་ལས་དང་འབྲོག་ལས། ནགས་ལས་སོགས་ཀྱི་འཕེལ་ཁ་དར་ལ། རྟ་ནོར་ལུག་གསུམ་དང་གྲོ་ནས་སྲན་གསུམ། རྩྭ་དང་རྩི་ཤིང་། རི་སྐྱེས་སྲོག་ཆགས་སོགས་ཐོན་ཁུངས་ཕུན་སུམ་ཚོགས། བཀྲ་ཤིས་ནི་སྣང་རྫོང་ནས་འཚར་ལོངས་བྱུང་བའི་འབྲོག་པ་དག་མ་ཞིག་ཡིན་ལ། སྐར་མ་མེ་ཏོག་གི་མཛེས་སྡུག་དཀྱིལ་ནས། རྟ་ནོར་ལུག་གི་འཚོ་སྐྱོང་ཁྲོད་ནས། ཞོ་དང་འོ་མའི་ཞིམ་མངར་བསྲེས་ནས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་དུ་སོང་ནས། སྣང་རྫོང་ནས་ལ་དང་ལུང་པ་བརྒལ་ཏེ་ཆེད་དུ་བྱམས་པའི་ཁ་བརྡ་ལེ་ཚན་ལ་ཕེབས་པའི་འབྲོག་པ་བཀྲ་ཤིས་ལགས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། རྒན་བཀྲ་ཤིས་ལགས་དང་ང་ཚོ་བོད་ཀྱི་ཁྱི་ར་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། རྒན་བྱམས་པ་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་མིང་ཡག་པོ་བཏགས་འདུག་ཡ། བཀྲ་ཤིས་ཟེར་ནས་རེད། ལགས། མིང་ཆ་ཚང་ལ་བཀྲ་ཤིས་ཟེར་བས་ག་རེ་ཟེར། རེད། བཀྲ་ཤིས་རང་རེད། བཀྲ་ཤིས་རང་རེད་པས། རེད་ལགས། ལགས་སོ་ལགས་སོ། ད་རྒན་ལགས་ཀྱི་ཁྱད་ཆོས་མང་པོ་འདུག་རྒན་ལགས་ལ། ལགས། དེ་ནང་ནས་གཙོ་བོ་དེ་ང་ལྟ་ས་ཁྱད་ཆོས་ཞྭ་མོ་ཁྱད་མཚར་ཅིག་འདུག་ཨ་རྒན་ལགས། ལགས། འདི་ཞྭ་མོ་འདི་ངོ་སྤྲོད་ཅིག་གནང་དང་རྒན་ལགས། ད་ཞྭ་མོ་འདི་ད་གཙོ་གཙོ་བྱས་ན་ད་དེ་རེད་ས། ད་བཟོ་ཡག་རྒྱུ་ཆ་དེ་གཡག་གི་རྔ་མ། གཡག་གི་རྔ་མ། ཨོ་ང་ཚོ་འབྲོག་པ་གི་གཡག་གི་རྔ་མ། ལགས་སོ་རྒན། གཡག་གི་རྔ་མ་གི་དེ་ཕར་ཚུར་ལྷག་མ་ལྷག་བྱས་ཏེ་ཞྭ་མོ་དེ་བཟོ། ཨང་རྒན། ད་ཁོའི་ཁྱད་ཆོས་ཅི་ཡིན་ཟེར་ན། ད་རི་མགོ་ལ་ཐག་རིང་པོ་འགྲོ་དུས་གཟིག་དང་དོམ་དྲེད་མོང་དེ་འདྲའི་ཐུག་ཡོང་དུས། ད་ཁོ་ཆེན་པོ་ཞེ་པོ་ཅིག་གོན་ཡོང་ན་ཁོ་བས་ཏིག་ཙི་སྐྲག་བྱས་མི་ལ་ཚུར་གནོད་པ་མ་སྐྱེལ། ཁོ་ཕར་གཡོལ་ཡག་གི་ཆེད་དུ། ཨོ་མི་ཚོ་གི་དེ་འདྲའི་གི་འོ་དེ་འདྲ་ཞྭ་མོ་ཅིག་གྱོན་དགོས་ཀྱི་རྒྱུ་མཚན་དེ། འོ་དེ། རེད། ཞྭ་མོ་ལྟོ་དེ། དུ་གཟིག་ཚོ་སྐྲག་འགྲོ་བཤད་ས་རེད། ཨོ་རྒན། ཏིག་ཙི་ཅིག་ཁོ་ཚོ་སྐྲག་བྱས་ཏེ་མི་ལ་གནོད་པ་མ་སྐྱེལ་ཡག་ཆེད་དུ་དེ། དེ་བཟོས་པ་རེད་ས། ལགས་སོ་ལགས་སོ་ལགས་སོ། དེ་ད་རུང་སྤྱི་དང་ད་རུང་དྲོན་པོ་ཡོད་ས་ར་དགུན་ཁ་འདྲ་པོ་དེ། དགུན་ཁ་ད་དེང་སང་ར་འདྲ་མ་འདྲ་གོན་ཡག་ཡོད་མ་རེད་པ། ལགས་སོ། ཨམ་ཅོག་ལྟག་ཁུང་ལྷགས་པ་མེད་པ་དྲོན་པོ། འོ་འདྲ་ཡོད་རེད་ཟེར་གི། ལགས་སོ་ལགས་སོ་ལགས་སོ། གཡག་གི་སྤུ་ཡིན་དུས་དེ་ན་ལྗིད་མོ་དྲོན་མོ་ཡིན་གྱི་མ་རེད་ཨ། ལྗིད་མོ་ཨོ་ཙི་ཡོད་རེད་ད། ལྗིད་མོ་ཨོ་ཙི་ཡོད་རེད། སྤྱི་བཏང་གི་རེད་རེད། རྒྱ་མ་3་ཙི། རྒྱ་མ་3་འདྲ་ཅིག་ཡོད་རེད་ཨོ། ཡ། སྤྱི་བཏང་སྣང་རྫོང་ཁྱོད་ཚོ་ས་དེ་འབྲོག་པ་དེ་ཚོ་གི་ད་སྔོན་ཆད་གནའ་སྔ་མ་ལ་མང་ཤོས་ཀྱི་དེ་འདྲ་ཚ་བུ་ཚོ་གི་བྱེད་གི་ཡོད་ས་རེད་བ་གི། ད་མང་ཆེ་ནང་བཞིན་གྱི་ས་ཁུལ་མང་ཆེ་ལ་ད་འབྲོག་པའི་དུག་ལོག་ད་འདི་འདྲས་རེད། ལགས་སོ་ལགས་སོ་ལགས་སོ། ཡིན་ན་ནི་ང་ཚོ་སྣང་རྫོང་ལ་ད་ཤང་དྲུག་ཡོད་རེད། ལགས་སོ་གི། ཤང་དྲུག་ནང་ནས་ཤང་གསུམ་ད་སྤྱི་བཏང་གི་རི་མགོ་ལ་གནས་ཀྱི་འབྲོག་ས་དེ་འདྲས་རེད། གི། ཡར་ཕུ་ལ་ཡར་ལྷ་གོང་ཐང་འབྲོག་པ། མར་གྱི་ཐོན་ལས་ཨང་དང་པོ་ཡིན་ཟེར་རེད། ལགས་སོ་གི། དེ་ནས་སྐྱིད་གདོང་། ཆུར་གུང་གི་ཐོན་ལས་ཨང་དང་པོ་ཡིན་ཟེར་རེད། ལགས་སོ། དེ་ནས་ང་ཚོ་སྐར་ཁུང་གི་ཕ་ཡུལ། སྙེ་མ་སྙེ་མ་ད་ཆུ་ཞིབ་འདི་འདྲས་དེ་ད། ཆུ་རགས་གི། ཆུ་རགས་གི། ཐོན་ཁུངས་ནི་ཨང་དང་པོ་ཡིན་ཟེར་རེད། ལགས་སོ་ལགས་སོ། དེ་ཡག་པོ་རེད། ཞྭ་མོ་ཡག་པོ་ནི་དེ་ནི་དུག་ལོག་ཟེར་ན་ཡིན་ད་ང་ཚོ་ཁམས་པ་གི་གོས་ང་ཚོ་སྐད་ཟེར་ན་ཆ་ལུགས་ཡག་མོ་འདུག་བ། གོས་དེ་ཚོ་ག་རེ་འདི་པགས་སྟོད་རེད་བས། ཅི་པགས་སྟོད་རེད་ག་རེ། འདི་ད་པགས་པ་ཆེན་པོ་ཡོད་ན་ཡང་འདི་སྙི་མོ་ཆགས་ཀྱི་མ་རེད། གི། ལོ་གཅིག་དང་གཉིས་སླེབས་པའི་དེ་ཡ་རུ་ཤི་རྒྱུ་དེ་འདྲ་འདུག་བ། ཡ་རུ། ཨོ་དེ་ནི་ཤི་འགྲོ་གི་དེ། འོ་འདི་ཤི་འགྲོ་གི་དེ་པགས་པ། པགས་པ་བཅས་དེ་འདུག་ཕྱི་ལ་བཀོད་ན་རླུང་དཀའ། དགུན་ཁ། དེ་ལག་པ་འཁྱག་དུས་དེ་ལག་པ་ཨམ་ཕྲག་ནང་བཅུག་ང་ཚོ་ཨམ་ཕྲག་ཟེར་འདི། རེད་རེད་རེད། སྔོན་མ་ལ་ལག་ཤུབས་སུ་ཡོད་ཀྱི་མ་རེད་ཨ། ལག་ཤུབས་ཡོད་མ་རེད། རེད་རེད་རེད་རེད། དེ་ཨམ་ཕྲག་ནང་ལ་ལག་པ་བཅུག་རེད་རེད་རེད། དེ་ལག་པ་དྲོན་པོ་ཡོད་ས་རེད་ཨ། ལག་ཁ་ཚ་དེ་དེ་ཡོད་རེད། འོ་འདྲ་ཡོད་རེད། འོ་དེ་ཁྱད་ཆོས་ཡོད་རེད་འདི་ལ། ལགས་སོ་གི། དེ་འདི་ན་མ་ལྟ་བུ་ཁྱོད་ཚོ་གི་དུག་ལོག་གཉིས་ན་འདུག་བ། གཅིག་ཕྱི་གི་དེ་ལ་པ་དེ་ནང་གི་དུག་ལོག་ཡང་ཀོང་པོ་གི་དེ་འདྲ་ཆ་ལུགས་འདྲ་པོ་ཅིག་རེད་ཨ་གི། ད་འདི་དེ་རེད་ད། ཆ་ལུགས་གཉིས་དགོས་ལ་དེ་ཅི་ཡིན་ཟེར་ན་ད་ཁུངས་ལ་བྱས་ན་ང་ཚོ་སྣང་རྫོང་གི་ས་ཆ་དེ། ད་ཀོང་པོའི་སྟོད་དང་། དྭགས་པོའི་སྨད། གཉིས་ས་ཆ་ས་ས་མཚམས། ས་མཚམས་ལ་ཡོད། ཡ། དེ་ཆ་ལུགས་གཉིས་སུ་རེད་ད། ཀོང་པོའི་གོས། དྭགས་པོའི་གོས། མཉམ་པོ་སྤྲད་ཡ་དེ། ལགས་སོ། འོ་དེ་འདྲ་ཅིག་རེད་ཟེར་གི། ཆ་ལུགས་ཡག་པོ་འདུག་གི་ལ། ད་གཟིགས་མོ་རྣམ་པ་གི་ལྟ་དེ་རྒན་ལགས་གི་ལྷམ་ལ་ཡག་པོ་འདུག་ག་གི། ལྷམ་འདི་ཚོ་ངོ་མ་ཁྱེད་ཚོ་གི་ལྷམ་བོད་ལྷམ་ཡག་པོ་ཅིག་འདུག་བ། ད་འདི་ཚོ་ད་སྙེ་མ་ཁྲོམ་ལ་ཉོ་རྒྱུ་ཡོད་མ་རེད་པ། གི། སོ་སོ་རང་གི་ད་བལ་གི་ལྷ་རྒྱུ་སྣམ་བུ། གི། དེ་འདི་ནས་སོ་སོའི་འབྲོག་པ་གི་གཡག་གི་པགས་པ། ལགས་སོ། དེ་སྙེ་མ་ཁྲོམ་ལ་ཉོ་རྒྱུ་མ་དུས་སོ་སོས་བཙེམས་སོ་སོས་གོན་བཅུག་རོགས། རེད་རེད་རེད། ཆེ་ཆུང་རྐང་པ་ལ་དེང་སང་སྐར་མ་ག་ཚད་འདྲ་མ་འདྲ་བཤད་མ་དགོས། རྐང་པ་མཐོ་ཚད་དེ་ཏག་ཏག་ཆེ་ཆུང་ཏག་ཏག་བཟོས་བཙེམས་འགྲོ་རེད། བཙེམས་ཏེ། དགུན་ཁ་ང་ཚོ་གངས་ལ་འགྲོ་དུས་ཆུ་ལམ་མེད་དུས་ནང་ལ་ག་མ་ལེ། རེད་རེད་རེད། ཨེ་ནས་དམ། དྲོན་པོ། སྣམ་བུ། དེའི་པགས་པ། ཡག་པོ་རེད། ཡག་པོ་རེད། དེ་འདྲ་རེད། ཁྱད་ཆོས་དེ་འདྲ་འདུག་ལ། ཡག་པོ་འདུག་ཁྱད་ཆོས་ཡག་པོ་འདུག་ཧེ་དེ་གནའ་སྔ་མ་གི་མི་དེ་ཚོ་ང་ཚོ་རང་བྱུང་ཁམས་དང་མཐུན་པའི་གི་ཞྭ་མོ། རང་བྱུང་ཁམས་དང་མཐུན་པའི་གི་དུག་ལོག་རང་བྱུང་ཁམས་དང་མཐུན་པའི་གི་ལྷམ་དེ་ཚོ་ཡག་པོ་བཟུང་འདུག་ཨ། ང་ཚོ་མེས་པོ་ཚོ་ངོ་མ་རྣམ་དཔྱོད་དང་ལྡན་པ་རེད། ད་ང་ཚོའི་གོ་ཐོས་ཡིན་ན་ནི། སྣང་རྫོང་ལ་སྐད་གྲགས་ཆེན་པོ་མང་པོ་ཡོད་རེད་ཟེར། དེའི་ནང་ནས་ལ་སྣང་རྫོང་གི་ཕྱུ་ར་དེ་སྐད་གྲགས་ཆེན་པོ་ཡོད་རེད་ཟེར་བ་རྒན་ལགས། ད་རྒན་ལགས་དེ་རིང་ང་ཚོ་འདི་ང་ཚོ་བཞག་རྒྱུ་ཚང་མ་དེ་ཕྱུ་ར་རེད་ད། ད་མི་ཚང་མས་ངོ་ཤེས་ཀྱི་རེད། ད་དང་པོ་རྒན་ལགས་འདི་ཕྱུ་ར་དེ་ང་ཚོ་ལ་ངོ་སྤྲོད་ཅིག་གནང་དང་རྒན་ལགས། ལོ། ད་འདི། འདི་ཕྱུ་ར་རེད་པས་རྒན། ཕྱུ་ར་རུས་སྦྱོར་རེད་ད། ཕྱུ་རུས་ཟ་དེ། ཕྱུ་ར་རུས་ཟ་ཅིག་ཕྱུ་རུས། ཕྱུ་རུས། ད་འདི་ང་ཚོ་སྣང་རྫོང་གི་བང་ཆབ། རྒན། སི་པན་དང་མཉམ་པོ་མགོ་བོ་ནང་ལ་བང་ཅིག་འབྲེལ་ལ་མེད་པས། རྒན། པགས་ཀྱི་བང་འདི། པགས་ཡ། འོ་དེ་ལ་གོས་པོ་ཅིག་བྱས། རྒན། དེ་ནས་རློན་པ་དེ་དུས་སི་པན་སྔོན་པོ་དང་མཉམ་དུ་ཡང་བརྔོས་བྱས་ཡང་ཅིག་ཟ་ཡ་ཅིག་བྱས། ཡ། ཡག་པོ་ཡག་པོ་རང་མོ་རུས་དུས། འདི་རུས་ཆེ་ན་མང་པོ་བླུགས་ན་ཁག་པོ་ཡོད་རེད། ཡ། རུས་ཆུང་ན་ཁ་ལ་ཞིམ་པོ་ཡོད་རེད། འོ་འདྲ་ཡོད་རེད། འོ་འདི་ཕྱུ་ར་ཁོ་རུས་རུས་ཚ་ཅིག་འོ་ཕྱུ་ར་རུས་ཚ་ཅིག་ཕྱུ་རུས་ཟེར། ཕྱུ་རུས་ཟེར། འདི་ཚོ་ལས་དཀའ་མོ་ཡོད་རེད་ཕྱུ་རུས་དེ། ཕྱུ་རུས་དེ་ད་ཕྱུ་ར་བཟོ། ཕྱུ་ར་བཟོ་དུས་དེ་རྩྭ་རས་གཙང་མ་ཅིག་ནང་ལ་བླུགས། དེ་དུག་ལོག་ཅིག་ལ་བྲིས་བྱས་དེ་ཞག་མ་གསུམ་ཙམ་བསྙལ་བཞག་བསྙལ་བཞག་ནས་དེ་དུས་ལོང་དང་མོ་ལོང་མིག་ལྟ། དཀྱིལ་ལ་རུས་ཨེ་འདུག་མཐའ་ལ་རུས་ཨེ་འདུག་ཡང་ཕུ་བོ་བཏང་གིན་བཏང་གིན་མིག་ལྟ། ད་ཀྲིག་ཀྲིག་བྱས། མཆོང་མཆོང་རྩིས་རྒྱག་ཡིན་ནོ། འོ་དེ་ད་ཆ་བྱས། ཕར་ཚུར་སྤྲད་དེ་ཆ་ཆ་རྐྱང་རུས་པ་སོ། དེ་ཚུར་དེ་བཀང་བཞག་ན་ད་ག་རེད། ད་འདི་ཚོ་ཕྱུ་རུས་འདི་ཚོ་དུས་རྒྱུན་ད་གི་ད་ཟ་ན་ལུས་པོ་ལ་ཕན་ཡ་ཟེར་གྱི་འདུག་ཁོ་རུ་ནུས་པ་ན་གཙོ་བོ་ག་འདྲ་ཡིན་ན། ད་ཕན་ཡ་ད་ནུས་པ་ཟེར་བྱ་བ་མ་རེད། ད་ང་ཚོའི་དེ་རེད། ག་རེ་རེད། པགས་ཡ། པགས་ཀྱི་བང་ཆབ། གཙོ་བོ་གཅིག་བྱས། དེ་ནས་ཕྱུ་རུས་ཚིག་དྲག་ཟེར་ཅིག་ད་ང་ཚོ་སྣང་རྫོང་གཅིག་བཟོ་ཡ་ཡོད་རེད། ལགས་སོ་རྒན། སི་པན་སྔོན་པོ་གསར་པ་དང་མཉམ་དུ། འོ་དེ་ནི་འདི་ཡག་པོ་ཡོད་རེད། རེད་རེད་རེད། ཁ་མོ་དང་སྐྱུར་པོ་ན་སྤྲང་པོ་ཡས་དྲག་གོ། འདི་ཡོད་རེད། བྲོ་བ་བྲོ་བ་ཁྱད་མཚར་སྤྲང་པོ་ཡས་དྲག་ད་འདི་ང་ཚོས་ད་སྣང་རྫོང་གི་ཆ་བཞག་ན། སྐྱེམས་སྟོང་གི་ད་ཆུར་གུམ་ཟེར་དེ་ཡང་སྐད་གྲགས་ཡོད་རེད། ཆུར་གུམ་ཟེར། ཆུར་གུམ། རྒན། འདི་ཆུ་རུ་འཕྲང་ལ་བསྐྱུར་རྒྱུ་ཆུར་གུམ་རེད་བ། རྒན། ད་འདི་ང་ཚོ་སྐྱེམས་སྟོང་གི་བོད་ཟླ་9པའི་22ལ་ལྷ་བབས་དུས་ཆེན་ཟེར་བ། རེད། ལྷ་བབས་དུས་ཆེན། དེ་ལ་ང་ཚོ་འབྲོག་པ་གིས་ཡང་འབྲོག་པ་མར་རི་རྩེ་ནས་མར་རླུང་ལ་མར་བབས། རྒན། དེ་དུས་སྐྱིབས་ཤ་རྒྱབ་སྟེ་ཆང་བཙོ་རྟེན་འབྲེལ་བྱས། གཡག་སྣ་ལོ་དེ་འདྲ་ཞོན། རྟ་རྒྱུག་གཏོང་། ཡ། དེ་མི་རྟེན་འབྲེལ་བཟང་པོ་མི་ཡག་ག་གཞན་འདྲ་འདྲ་མ་འདྲ་ལྟ་སྐོར་འདྲ་མི་འདྲ་སླེབས་སོང་དེ་ཡར་ལངས་བྱས་ཁོ་ལམ་སང་ཆུར་གུམ་དེ་འདྲ་བྱས། རྒན། རྒན་བཀྲ་ཤིས་བདེ་ལེགས་ཟེར་སྐད་ལ་ཁ་བཏགས་སྐད་ལ་རེད་པས་རྒན། རེད་ལ། འདི་འདྲ་བྱས་ཆོག་རེད། འདི་འདྲ་ཅིག་གི་རེད། ཁ་བཏགས་ཀྱི་ཚབ་ཡིན་ས། ཁ་བཏགས་ཀྱི་ཚབ། བཀྲ་ཤིས་བདེ་ལེགས་ཟེར། འདི་འདྲ་ཅིག་གི་རེད། ད་ང་ཨ་ཁུ་བྱམས་པ་གི་བྱམས་པའི་ཁ་བརྡ་ལས་ནས་ལས་ལོ་ངོ་13ཙམ་འགྲོ་གི་ཡིན། ཁྱེད་རང་གི་ཁ་བཏགས་ཅིག་འགུལ་རྒྱུ་དེ་རིང་བྱུང་བ་ག་རྒན་ལགས་ཐུགས་རྗེ་ཆེ། དེ་འདྲ་བཤད་སྲོལ་ཡག་པོ་ཡོད་ས། སྤྱིར་བཏང་ཁྱོད་ཚོ་འདི་དཀར་པོ་དེ་ཚོ་ཡག་མོ་བརྩི་གི་རེད། མདོག་དཀར་པོ་དེ་ཚོ་དང་ད་ཁ་བཏགས་ཟེར་གྱི་དེ་འདྲ་པོ་ཡིན་གྱི་རེད། རེད་ད། འདི་ད་ག་སེ་ད་ལས་ཀ་མེད་དུས་ཏོག་ཙམ་ཁ་ལ་བཅུག་ཡ་ད། ཡང་ང་ཚོའི་ཞིང་ཁའི་ནང་ལ་ལས་ཀ་ལས་མཁན་གྱི་སྔོ་བརྐོ་མཁན་དང་ལས་ཀ་ལས་མཁན་ཡོད་རེད་པ། ཡུལ་མ་ཡིན་མཁན་དང་། རེད་རེད་རེད། དེ་འདྲའི་གདོང་མི་འཇིགས་ཡ་ཁྱད་ཆོས་གུག་གུག་བྱས་དེ་དུས་ཨི་ཁ་ལ་གཅིག་མུར་བསྡད་ན་གདོང་མི་འཇིགས་ཡ་ཁྱད་ཆོས་སྤྲང་མོ་ཡོད་རེད། གདོང་ག་རེ་ཟེར་ཡ། གདོང་ཡང་འཇིར་མོ་ཡོད་ཡ། གདོང་སྤྲང་མོ་ཡོད། སྤྲང་མོ་ཡོད་ཡ། གདོང་སྤྲང་མོ་ཡོད་ཡ། འོ་འདི་ཁྱད་ཆོས་ཞིག་འདི་བྲོ་བ་ག་འདྲ་ན་ཡོད་རེད། འདི་བྲོ་བ་ཞིམ་པོ་ཡོད་རེད། འདི་བྲོ་བ་ཞིམ་སྲབ་མོ་སྤྲང་མོ་ཡིན་རེད་དེ། སྲབ་མོ་སྤྲང་མོ་ཡིན་གྱི་རེད་ད། དེ་ན་ཞིག་གཅིག་བཀོག་གི་ལ་ཨེ་རེད་གི། འདི། ཡ་ཡ་ཡ་གི། འདི་ཁྱེད་ར་སྲབ་མོ་ཡིན་གྱི་མ་རེད་ཨ། སྲབ་མོ་རང་མ་རེད། སྲབ་མོ་རང་མ་རེད་ཨ། དེ་བྲོ་བ་འོ་ཙམ་ཡོད་རེད། དེ་ཁ་ལ་མུར་མུར་བྱས་བསྡད་ན་གདོང་ཡང་མ་སྐྲང་ཡ་ཁྱད་ཞིབ་ཆ་ཡོད་རེད། དེ་ནི་ང་ལ་དགོས་ཀྱི་དེ་ཡིན་ཟེར། ང་ཀ་རུ་ཀ་རུ་ཡར་སྐྲང་འོ་ཞིག་འདུག་ས་ས་ནས། དེ་ཡིན་དུས་འདི་ཟ་ན་ཕན་ཐོགས་ཆེན་པོ་ཡོད་ས་རེད་གོ། རེད། ཁ་ལ་ཅུ་ཅུ་ག་ལི་ག་ལི། འདི་ལས་དཀའ་མོ་ཡིན་གི། འདི་ལས་དུས་ད་ང་ཚོས་ཨིན་དེ་གོ་རེད་ད། མར་ལེན་ཚར་རྒྱུ་གི་ད་ར། མར་ལེན་ཚར་རྒྱུ་གི་ད་ར་དེ་བྱུང་སོང་ན་ད་ར་དེ་ཞག་གཅིག་ཕྱིན་ན་ཡང་ཕན་མ་རེད། ཁོ་སྐྱུག་ཁོ་རེད་བ། སྐྱུག་ཁོ་ན་ཁོ་ཁོལ་གྱི་མ་རེད། ཞག་གཅིག་མ་ཕྱིན་པའི་ད་ར་དེ་དེ་རིང་ད་ར་དེ་རིང་ལམ་སང་ཧ་ཡང་གི་ནང་ལ་ཡར་བསྐོལ། ཁོལ་སོང་ན་ཆུ་ཁོལ་སྐྱུར་མོ་གྲང་མོ་ཅིག་མར་བླུགས། དེ་ཁོ་མར་རྡོག་རྡོག་ཆགས་འགྲོ་རེད་བ། ཁོ་ཆུ་དང་དེ་དབྱེ་བ་ཕྱེ་རེད་བ་ད་ར། རེད་རེད་རེད། ཆུ་དང་ད་ར་དབྱེ་བ་ཕྱེ་དེ་དེ་ད་ར་གཙང་མ་ཆུ་དེའི་ནང་ལ་བླུགས། དེ་རྡོ་ལེབ་ལེབ་གཅིག་འོག་ལ་བཞག་གཅིག་སྒང་ལ་བཞག་དེ་གཉིས་ལ་བཙིར་བྱས། དེ་ལེབ་ལེབ་འདྲ་འདི་འདྲ་ཅིག་བཟོ་ཞིག་ཡ་ད་མ་ལེབ་ལེབ། ལེབ་ལེབ་བཟོ་བྱས་དུས་དེ་ཡང་དེ་ཚུར་ཁུར་རྡོ་དེ་ཕར་ལེན། དེ་འདི་འདྲ་ཅིག་མར་བཙིར་སའི་གཞོང་པ་ནང་ལ་དྲག་དེ་གྲུ་བཞི་འདི་འདྲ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 ་བཟོ་འགྲོ་གི་རེད། བཟོས་ཚར་བ་དང་ད་ཁོ་ད་ལྟ་ཕྱུ་ར་འདི་མ་བསད་ཞུ་རྒྱུ་གི་ཁུ་བ་ཅིག་ཡོད་རེད་པ། རེད་རེད་རེད། དེའི་ནང་ལ་ཡང་ད་སྐྱོགས་ ང་ཚོས་ད་ང་ཚོས་འདུག་སེ་སྐད་བྱས་ན་ཨོབ་ལེ་ཟེར། ཨོབ་ལེ། ཤིང་གི་བཟོ་ཞིག་ཡོད་ཅེས་པ་རེད། འོ་མ་དཀྲུག་ས། ཡ། ཨོབ་ལེ། འོ་དེ་གས་ད་གང་བླུགས་ཡོད་ན་དོ་བླུགས་ཡོད་ན་ཆུ་རུ་མང་ཉུང་མི་ལྟ། དེ་གང་བླུགས་ན་གང་བླུགས། མང་ཙམ་ཡོད་ན་དོ་བླུགས། དེ་བསྐོལ་བསྐོལ་བསྐོལ་ཁུ་བ་མར་མར་འདྲིལ་བ་དེ་བྱུང་། ཁུ་བ་མར་མར་འདྲིལ་དུས་དེ་སང་ཉིན་སྐམ་དུས་ལ་དཀར་པོ་འདི་དང་ཁ་ལ་ཞིམ་པོ་འདི། འོ་འདི་ཆགས་འགྲོ་རེད། ངོ་མ་ཞིམ་པོ་འདུག་ངོ་མ་ཞིམ་པོ་འདུག་འོ་འདི། ཕྱུ་ར་ཟེར་གྱི་དེ་དེ་ཕྱུ་ར་གི་འདི་ནི་ཕྱུ་རིལ་ཟེར་རེད། འདི་ལ་ནི་ཕྱུ་སྒམ་ཟེར་རེད་ཟེར། ད་རུང་ཡོད་རེད་པས་རྒན་ཕྱུ་ར། ད་རུང་ད་ང་ཚོས་ཕྱུ་ར་ཟེར་གྱི་ཡོད་རེད། ད་འདི་ལས་ཏིག་ཙམ་ཧྲོག་གི་རེད། དེ་རིང་ཉིན་འདི་གཅིག་རྒན་ལ་སྤྱན་འབུལ་ཞུ་ཡག་ཁེ་ཡིན་པས་དེ། འདི་ལས་ཏིག་ཙམ་ཆེ་གི་རེད། ད་རུང་འདི་ལས་ཧྲོག་པར་གྱི། འདི་ལས་ཧྲོག་ཙམ་ཆེ། ཕྱུ་ཧྲོག་པ། འོ་དེ་ད་ཕར་བཙོང་ན་དེ་ལོ་གསར་དང་ཅི་ད་ལ་དགུ་ཐུག་བསྐོལ་དུས་ཡིན་གཅིག་ཁོ་དེ་ཁོ་རེད། ཕྱུ་ར་ཕྱུ་ར་དེ་བླུགས་དགོས་ལེ་རེད། ཕྱུ་ར་དེ་མ་བླུགས་གོང་ལ་ཏིག་ཙམ་ཆུ་ལ་སྦངས་ཤག་དེ་ནས་ཚུར་བཏོན་ཐུག་པ་སྒང་ལ་བླུགས་ན་ཞིམ་པོ་ཞེ་པོ་ཅིག་ཡོད་རེད། ཕྱུ་ར་དེ། དགུ་ཐུག་ནང་ལ་ཡིན་གཅིག་མིན་གཅིག་དེ་དགོས་རེད་ཟེར། ཡིན་གཅིག་མིན་གཅིག་དགོས་རེད། སྤྱིར་བཏང་དེ་རྗེས་ཐུག་པ་ཀི་དེ་དེ། ཕྱུ་ར་གི་ཕྱུ་ར་དེ་བླུགས། འོ་དེ། འོ་དེ་ཡིན་གཅིག་མིན་གཅིག་ད་ལོ་གསར་ལ་ཕྱུ་ར། ཕྱུ་ར་དེ་མེད་ན་དེ་དགུ་ཐུག་ལ་དེ་ཡོད་མ་རེད། དེ་ཞིམ་པོ་བཏང་། དགུ་ཐུག་དགུ་ཐུག་ཆ་མི་ཚུགས་ཀྱི་རེད་ཡ། འོ་ཆ་མི་ཚུགས་ཀྱི་རེད་ཆ། ཕྱུ་ར་ཟེར། རེད། ད་རུང་འདི་ལས་ཞིབ་དེ་ན་ཡོད་རེད་པས། ད་དེ་ལས་ཞིབ་ཙ་དེ་ད་ཆུ་ཞིབ་ཟེར་དུས་ད་འདི་སྔན་མ་སྔན་མ་ནས་ང་ཚོའི་ཕ་ཡུལ་ནས་ད་ཆུ་ཞིབ་རང་རེད་དེ། འདི་ཕལ་ཆེར་རྩམ་པ་འདྲ་པོ་རེད་འདུག་ཨ་གེ། འདི་ཚོ་གཙོ་བོ་དེ་ཅི་རེད་གེ། རྩམ་པ་དང་མཉམ་པོ་ཟ་དགོས་རེད་ད་འདི་ཟ་དུས། འདི་ཟ་དུས་སྟབས་བདེ་པོ་ཞེ་པོ་ཅིག་རེད། རྩམ་པ་འགམ་དུས་འདི་བླུགས་ན་ཡག་པོ་ཡོད། ཞོགས་ཀས་སྔ་པོ་ལངས་དུས་ཡང་ཇ་ཐུག་ནང་ལ་ཏིག་ཙི་ཏིག་བླུགས་ན་ཡང་། ཇ་གི་ནང་ལ། ཇ་ཐུག་ཇ་དང་རྩམ་པ་མཉམ་པོ་འདི་བླུགས་ན་ཡང་ཞིམ་པོ་རེད། ཇ་ཐུག་ཟེར་ང་ཚོ། ཇ་ཐུག་ཇ་ཐུག་ཇ་ཐུག་ནང་ལ་བླུགས་ན་ཡག་པོ་རེད། དེ་ཐུད་བཙིར་ས་གཙོ་བོ་རེད་ཁོ། མར་དང་ཁོ་སྤྲད་རྗེས། ཐུད་བཙིར་ས་གཙོ་བོ་ཆུ་ཞིབ་ཁོ་རེད། ཆུ་ཞིབ་འདི་རེད། ཐུད་ལས་དེ། ཐུད་ལས་གཙོ་བོ་འདི་རེད་ཆུ་ཞིབ། ཡག་པོ་རེད་ཡག་པོ་རེད། སྣང་རྫོང་ནི་བོད་རང་སྐྱོང་ལྗོངས་ཀྱི་ཤར་ལྷོའི་ཕྱོགས་ཀྱི་ཡར་ཀླུང་གཙང་པོའི་དཀྱིལ་རྒྱུད་དུ་ཆགས་ཡོད། ཕྱི་ལོ་1986་ལོ་ནས་ཉིང་ཁྲི་གྲོང་ཁྱེར་གྱི་ཁོངས་སུ་གཏོགས། གནམ་གཤིས་དྲོ་གྲང་མཉམ་ཞིང་རི་ཀླུང་མཛེས་སྡུག་ལྡན། ཞིང་ལས་དང་འབྲོག་ལས་ནགས་ལས་སོགས་ཀྱི་འཕེལ་ཁ་དར་ལ། རྟ་ནོར་ལུག་གསུམ་དང་གྲོ་ནས་སྲན་གསུམ། རྩྭ་དང་རྩི་ཤིང་རི་སྐྱེས་སྲོག་ཆགས་སོགས་ཐོན་ཁུངས་ཕུན་སུམ་ཚོགས། བཀྲ་ཤིས་ནི་སྣང་རྫོང་ནས་འཚར་ལོངས་བྱུང་བའི་འབྲོག་པ་དག་མ་ཞིག་ཡིན་ལ། སྐར་མ་མེ་ཏོག་གི་མཛེས་སྡུག་དཀྱིལ་ནས་རྟ་ནོར་ལུག་གི་འཚོ་སྐྱོང་ཁྲོད་ནས་ཞོ་དང་འོ་མའི་ཞིམ་མངར་བསྲེས་ནས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད། ད་རྒན་ལགས་ཚོ་འབྲོག་པ་རེད་བ་རྒན་ལགས། རེད། ད་འབྲོག་པ་ལ་བལྟས་འོང་དུས་ལ་གཙོ་བོ་དེ་འབྲོག་པ་ལ་རྟ་ནོར་ལུག་སོགས་གཙོ་བོ་རྒན་ཚོ་ནོར་རེད་བ། རེད་ནོར་བ། ནོར་མང་པོ་ཨེ་ཡོད་རྒན་ལགས། ད་70་ཙམ་ཡོད། ནོར་70་ཟེར། ཡ་ཡ་ཡ་ཡག་པོ་རེད། ད་ནོར་དེ་ནོར་བུ་རེད་འདུག་བ། རེད། ལ་ལ་ཚོ་ནོར་ནོར་ཟེར་དུས་ལ་ནོར་བུ་ཡིན་དུས་ཀྱི་ནོར་རེད་ཟེར། དེ་ན་ང་ཚོ་དགེ་རྒན་གཅིག་གིས་དེ་ན་ཟེར་འདུག་གོ། ནོར་ཟེར་དགོས་ཟེར་རྒྱུ་མཚན་ཅི་རེད་ཟེར། ནོར་ཟེར་དུས་ལ་ཁོ་ང་ཚོ་བོད་པ་གི་ནོར་བུ་རེད་ཟེར། ང་ཚོ་གི་ད་བོད་མགོ་ནག་བལྟས་ས་སྤུ་ནག་ཟེར་བསྟན་ཡོད་རེད་ཟེར། སྤུ་ནག་ནག་ཟེར་ན་འདྲ་ནོར་ནོར་ལ་བསྟན་ཡོད་རེད་ཟེར། རེད། ད་ནོར་དེ་ཡོད་ཚ་དེ་ང་ཚོ་ལ་རྒྱབ་གོན་ཡ་ཡིན་ན་འདྲ། ཁ་ལ་ཟ་རྒྱུ་ཡིན་ན་འདྲ། ད་འཐུང་རྒྱུ་ཡིན་ན་འདྲ། ཚང་མ་དེ་ཡོད་རེད་ཟེར། རེད། ནོར་ད་ནོར་དེ་མེད་སོང་ན་ད་ཡོད་ཚད་དེ་ཡོད་མ་རེད་ཟེར། རེད། དེ་ང་ཚོ་རྩྭ་ཐང་ལ་ཡོད་སྟོང་པ་ཆགས་གི་རེད་ཟེར་རོ་ཨ་རྒན་ལགས། བདེན་པ། ནི་དེ་རྒན་ལགས་ད་ནོར་དེ་ན་ཡིན་ན་དེ་ནི་སྤྱིར་བཏང་གི་འདི་ཕྱུ་ར་འདི་ཚོ་ཡག་པོ་ལས་གི་འདུག་ཨ། སྤྱིར་བཏང་རྒན་ལགས་དེ་གི་དེ་རིང་སང་ཉིན་གི་ད་ཁྱོད་རང་དུད་ཚང་གཅིག་ལ་ད་ནོར་70་ག་ལ་ཡོད་ན་ལོ་གཅིག་གི་ཡོང་འབབ་འདྲ་པོ་ག་འདྲ་གི་ཡོང་གི་འདུག་གི། ད་དེང་སང་ད་སོ་སོའི་ཁྲོམ་རའི་སྒང་ལ་ཏོག་ཙམ་བཙོང་བཅུག་དུས་དེ་ད་དེང་སང་རྒྱལ་ཁབ་ཀྱི་སྲིད་ཇུས་ཡག་པོ་རེད་བ། རེད་རེད་རེད། ད་སོ་སོའི་ས་འཚོ་ན་སོ་སོའི་ས། ཟ་དགོས་ན་ཟ། བཙོང་དགོས་ན་བཙོང་། སོ་སོའི་ག་ཚད་ད་སོ་སོའི་དེ་བྱས་བྱས་རེད་བ། ཡག་པོ་ཞེ་པོ་ཅིག་འདུག་ལ། ལགས་སོ། འདི་འདྲའི་འདྲ་པོ་ཅིག་ཕྱུ་ར་འདྲ་རྒྱ་མ་གང་ལ་ག་ཚོད་དགོས་ཀྱི་རེད། ད་ཕྱུ་ར་འོ་འདྲ་རྒྱ་མ་གང་ལ་35། 35། ཆུ་ཞིབ་ལ་50་ཐམ་པ། འདི་ཆུར་ཀུམ་རྒྱ་མ་གང་ལ་50་ཐམ་པ་འདྲ། འོ་འདི་འདྲ་རེད། ཡ། ཆུ་རིལ་ལ། ཆུ་རིལ་ལ་རྒྱ་མ་ལ་25། འོ་འདི་འདྲ་རེད། ཆུ་རིལ་དེ་དེ་ཚེ། གོང་ཆུང་རེད། གོང་ཆུང་ཟེར་ཨ་གི། ཁོ་འཇིགས་པ་ཆེ་རེད་ཨ། ཁོ་འཇིགས་པ་ཆེ་རེད། རེད་རེད་རེད་རེད། ངོ་མ་རེད་ཨ། ད་དུད་ཚང་གཅིག་གི་ཕྱུ་ར་ཅུང་ཅུང་ལེན་འདུག་ན་ཡང་ད་མ་འོངས་པ་ག་ལེ་ག་ལེ་ང་ཚོ་མི་ཚོ་ཤི་སོང་ན་ད་ལྟ་མི་ཚོ་ཟ་མ་ལ་བདེ་ཐང་ཟེར་གི་འདུག་ཨ་གི་ལ། རེད་ལ། བདེ་ཐང་དེ་གལ་ཆེ་པོ་རེད་འདུག་ད་འདི་ཚོ་ཚང་མ་དེ་ལྷོད་མ་འགྲིག་པ་བདེ་ཐང་གི་ཟ་མ་ཅུང་ཅུང་རེད་བ་གི་ལ། རེད། རྒན་ཁྱོད་རང་ཚོ་གི་འདི་ཚོ་ནང་ལྷོད་ན་རྒྱག་ཡོད་ཀྱི་མ་རེད། ཅི་ཡང་ཡོད་མ་རེད། རྒྱུ་ཚང་སྤུན་ཚང་རང་རེད། རྒྱུ་ཚང་སྤུན་ཚང་རང་རེད། རེད་ལ། ལགས་སོ་ལགས་སོ་ལགས་སོ། དེ་རེད་དེ་རེད། ངོ་མ་རེད། ད་སྤྱིར་བཏང་རྒན་ཚོ་དེ་ཁྱེད་རང་འབྲོག་པ་བཟོ་ནས་ལོ་ག་ཚོད་འདུག་མྱོང་། ང་ད་80་ཐམ་པའི་ལོ་ལ་འགན་གཙང་སྤྲད་སོང་། ས་ཞིང་དང་སེམས་ཅན་གང་ག་རེད་རེད་རེད། ང་ཆུང་ཆུང་རེད། ང་སློབ་གྲྭ་ལ་འགྲོ་གི་ཡོད་དེ། དེ་ནས་ལོ་གཅིག་བཞག་གཉིས་བཞག་ང་ཚོའི་ཕ་དང་མ་གི་ང་ཚོའི་ཨ་མ་གི་ཆ་གཅིག་འབྲོག་པ་ཅིག་ཡོད་རེད། ཞང་ཞང་། ཁོ་ལ་བཅོལ་བཞག་བཅོལ་བཞག་བཅོལ་བཞག་དེ་83་ལ་སླེབས་དུས་ད་ཁྱོད་སློབ་གྲྭ་ལ་འགྲོ་གི་མ་རེད། ཚུར་ཐོན། ང་ཚོའི་སེམས་ཅན་འཚོ་དགོས་རེད། རི་ལ་རྒྱུགས་ས། ལགས་སོ། དེ་ཕ་མའི་བཀའ་སྒྲུབ་རྒྱུ་རེད་བ། རེད་རེད་རེད། དེ་ཡར་ཕྱིན་འབྲོག་པ་རྒྱག་ད། སྤྱི་བཏང་གི་ལོ་13་ནས་ད་ལོ་ལོ་53་རེད་དེ། རེད་རེད་རེད་རེད། དེ་ལོ། འབྲོག་པ་ལོ་40། 40་ཐམ་པ་ཏག་ཏག་རེད་འོ། ཡ། རེད་འོ་དེ་40་ཐམ་པ་ཏག་ཏག་ད་ང་འབྲོག་པ་ལ་བསྡད། རེད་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 རེད། ད་འབྲོག་པ་རེད་དེ་ཅི་རེད། སྐྱིད་པོ་འདུག་བས་གི་ཁྱེད་རང་ལྟ་ན། ད། དབྱར་ཁའི་རྩེ་ལ་ཡར་སླེབས་དུས་ས་སྐྱིད་པོ་སྤང་དང་མེ་ཏོག་དང་དེ་ཟོག་སེམས་ཅན་དེ་ཚོ་རྟག་པར་ད་ང་དང་མཉམ་པོ་འཚོ་ར་བ། རེད་རེད་རེད། སེམས་ཅན་གྱིས་ང་ངོ་ཤེས་འགྲོ། རེད་རེད་རེད་རེད། ང་ཡི་སེམས་ཅན་ལ་དགའ་པོ་ཡོད། རེད་རེད་རེད། དགའ་པོ་ཡོད། རེད་རེད་རེད། སྐྱིད་པོ་ཞིག་འདུག་ད་སྤང་སྐྱིད་པོ་དེ་ཟོག་སེམས་ཅན་སྐད་རྒྱག་ནས་ལམ་སང་ཧ་གོ། མི་གཞན་དག་སྐད་རྒྱག་འགྲོ་མ་རུང་། རེད་རེད་རེད། མིའི་སྐད་རྒྱག་ནས་སླེབས་རེད། ཡག་པོ་ཞིག་ད་མི་དང་མ་སོང་ད་ཕ་བརྩེ་བ་རེད། ཆགས་ཀྱི། ཆགས་ཚར་རེད། རེད་རེད་རེད་རེད། སྐྱིད་པོ་ཞིག་འདུག་དེ་རེད་ཨ། ངོ་མ་འབྲོག་པ་དེ། ད་ང་གི་དེ་རྗེས་བྱམས་པའི་ཁ་བརྡ་ལས་འགྲོ་འདོད་དེ་ང་ཚོ་ཡིན་ནའང་འབྲོག་པ་ས་ཆ་ལ་རྩེ་སྦྲ་ནག་ཅིག་མཐོང་། དུ་བ་སྔོན་པོ་ཅིག་ཡར་ཤོར། དེ་གི་ལྕི་བ་ཚོ་དྲི་མ་དེ་ཞིམ་པོ་ན་རེད་ངོ་མ། ང་ཚོ་ཟོག་གི་ལྕི་བ་དེ་ཚོ་བྲོ་བ་ཡོད་རེད་བ། རེད། དེ་དྲི་མ་དེ་ཚོ་ངོ་མ་ཞིམ་པོ་འདུག་ད་ཟོག་དེ་ཚོ་ལ་དགེ་ཁྱེད་རང་ད་ཟོག་ལ་ཕར་བཏང་འོང་དེ་ཅིག་ཟོག་ཚོ་ཤི་འགྲོ་དེ་སེམས་ཕངས་ཀྱི་ན་ཨ་ཡོད་དེ། ད་སྙིང་རྗེ་ནོ། ད་ཉི་མ་ནི་ད་འདུག་ཆིབས་དེ་རེད། ད་འབྲི་འདི་གའི་བེ་གོ་ག་ཚད་སྐྱེས་པ་རེད། ད་ང་ལ་དྲིན་ག་ཚད་བྱས་པ་རེད། སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་བསམ་བསམ་རེད། སྙིང་རྗེ་པོ་ཞེ་པོ་ཅིག་འདུག་ད་འབྲི་དེ་བེ་གཅིག་སྐྱེས་གཉིས་སྐྱེས་བཞག་རེད་བ། རེད་རེད་རེད། ད་ཁོ་རྒས་ཚར་དུས་ཤི་འགྲོ་གི་རེད་བ། རེད་རེད་རེད། དེ་སེམས་ཕངས་པོ་ཞེ་པོ་འདུག་དེ་ཐབས་ཤེས་སི་མི་འདུག་དེ་ཁོ་ལོ་རེ་རེ་ཆུ་རུད་ཨེམ་ཆི་ཁབ་ཐེངས་མ་གཉིས་རེ་གཉིས་རེ་རྒྱག་རེད། དེ་ཁོ་ལོ་རྒས་ཚར་ན་ཐབས་ཤེས་མི་འདུག་རེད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 ། ཟོག་དེ་ཚོ་ཚེ་རིང་པོ་ག་ཚད་འདུག་རེད་གི། ལོ་22 24་འོ་འདྲ་འདུག་ནོ། ཡ། ཚེ་རིང་མོ་དེ། ཡ། ཟོག་ཚོ་ལ་དེ་རྗེས་དེ་རིང་སང་ཉིན་ཁུ་རུ་རྒན་ཚོ་མཉམ་པོ་འགྲོ་དེ་རེད། ཁོ་རང་ཚོ་ལའང་འཚོ་བ་འདྲ་དེ་ན་ཡོད་ཀྱི་ར། ཀ་རེ་དགའ་རྒྱུ་ཀ་རེ་སྡུག་རྒྱུ། ཟོག་ཚོ་ལ་དེ་འདྲའི་འཚོ་བ་ཡོད་གི་འདུག་པས། ཡོད་ད་ཡོད། ད་ང་ཚོ་དབྱར་ཁ་སྟོན་ཁ་རྩེ་ནས་མར་བབས་ཡོང་དུས་སྟོན་ཁ་ཡང་འོག་ལ་མར་རྩྭ་འགྲོ་ས་དེ་ལ་བཀག་ཤར་བ་ལྕགས་ར། དེ་ལ་མ་འགྲོ་པ་མ་འགྲོ་པ་ཁོ་ཚོ་ཡང་དགའ་བསྡད་ཅིག་ང་ཚོས་ལྕགས་ར་བཏང་ཤར་བ། ཨེ་ནི་ཡ་ཟ་དགོས་རེད། འདི་ཟས་ཚར་སོང་འདི་ནས་མར་བཏང་དགོས་རེད་ཟེར་དུས་ཁོ་ཚོ་བསྡད་འདུག་ཅེས་དེ་རྦད་དེ་འདག་པ་གཡོག་ཅིག་དེ་འདི་རང་གཏུག་ཅིག་དེ་རུ་གོ། རེད་རེད་རེད། ཁོ་ཚོ་སྡུག་པོ་ཞེ་པོ་ཅིག་ཡོད་འདྲ་དེ། གནམ་འོག་ག་འདྲ་འགྲོ་ས་ཡོད་མ་རེད་པ། རེད་རེད་རེད་རེད། ང་ཚོས་ཨེ་ནི་འདི་ཟ་དགོས་རེད། འདི་ནི་འདི་ཟ་དགོས་རེད་ཟེར། དབྱར་ཁ་ཟ་ས་སྟོན་ཁ་ཟ་ས་བཀག་ཤར་བ། དེ་ཁོ་ཚོ་སྡུག་པོ་ཞེ་པོ་ཡོད་འདྲ། འོ་དེ་འདྲའི་བསམ་གི་འདུག་རེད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 ། ཡག་པོ་རེད། ཡག་པོ་རེད། ད་ང་ཚོ་དེ་རིང་སང་ཉིན་གི་ད་ཞིང་པ་ཚོ་གི་ཞིང་ཡག་པོ་བཏབ་རེད། འབྲོག་པ་ཚོ་གི་འབྲོག་ལས་ཡག་པོ་ལས་རེད། ད་ང་ཚོ་འབྲོག་ལས་ཡག་པོ་ཅིག་ལས་སོང་ན་དེ་ནས་ཞོ་འོ་མ་རྒྱ་མཚོ་འཁྱིལ་འཁྱིལ་མར་འཁྱིལ་ར་གངས་རི་སྤུངས་སྤུངས་ཟེར་གྱི་དེ་ཡོང་གི་རེད་བ་གི་ལ། རེད། དེ་འབའ་ནང་ཞིང་ལས་ན་གི་ལྟ་ན་ནི་འབྲུ་རིགས་སྣ་ལྔ་གི་འཕེལ་ཁ་དར་ནས་ད་ང་ཚོ་དེ་རིང་སང་ཉིན་གི་འབྲུ་རིགས་དེ་དེ་ལས་ཀྱང་རྩ་ཆེ་པོ་རེད་གི་འདུག་འབྲོག་ལས་དེ་དེ་ལས་ཀྱང་རྩ་ཆེ་པོ་རེད་གི་འདུག་དེ་ད་ལྟ་ཡིན་ནའང་རྒྱལ་ཁབ་གི་ལ་ཞིང་ལས་དར་སྤེལ་གཏོང་གི་འབྲོག་ལས་དར་སྤེལ་གཏོང་གི་ཟེར་གི་འདུག་བ་གི་ལ། རེད། དེ་ང་རང་གི་ཙམ་ཡིན་ན་མ་འོངས་པ་ཡིན་ནའང་ཡང་ཞིང་ལས་དེ་དང་འབྲོག་པ་དེ་བཀའ་དྲིན་ཆེན་པོ་ཡིན་གྱི་དེ་ག་ལེ་ག་ལེ་ཧ་གོ་དགོས་ཀྱི་རེད་བསམ་འདུག་ངོ་མ་ང་ཚོ་ས་ཆ་འདི་འདྲ་ས་མཐོ་ས་དེ་ཚོ་འབྲོག་པ་ཚོ་མ་འདུག་ན་ང་ཚོ་འདི་ཁོར་ཡུག་དེ་ཚོ་སྲུང་སྐྱོབ་ཡག་པོ་བཟོ་ཐུབ་མ་རེད་བ། རེད། ཁོར་ཡུག་སྲུང་སྐྱོབ་ང་ཚོ་མཐོ་སྒང་གི་དེ་སྲུང་སྐྱོབ་བཟོ་མ་ཐུབ་ན་དེ་ནི་ཕྱི་གི་རྒྱལ་ཡོངས་དང་འཛམ་གླིང་ལ་དེ་ནི་གནོད་པ་ཆེ་པོ་དེ་རུ་འགྲོ་གི་འདུག་བ། རེད། དེ་ང་ཚོ་གི་བསམ་ན་ཨོ་འབྲོག་པ་ཚོ་ངོ་མ་བཀའ་དྲིན་ཆེན་པོ་རེད་བསམ་གྱི་དེ་ནི་ཚོར་སྣང་འདུག་བ་རྒན་ལགས། ཐུགས་རྗེ་ཆེ་ཟེར་གི། ད་རྒན་ལགས་འདི་གི་རྒྱ་ལོ་དེ་ཚོ་ངོ་སྤྲོད་ཅིག་གནང་དང་། འདི་ཚོ་དེ་ད་རྒན་ལགས་ཚོ་དགོས་ཡ་རེད་ཨ་རྒན་ལགས། ལོ་ད་ངས་ཡར་ཅིག་ལངས། ལངས་ལངས་ན་ཆོག་འདུག་གི། ཨོ་ཡ། ད་འདི་སྔ་མ་ང་ཚོའི་བོད་རིགས་རང་གི་ཇ་བཟོ་ས་རེད། རྒན། གློག་ཡོད་མ་རེད་པ། རེད་རྒན། དེ་འདི་ན་ཇ་བཟོ་དགོས་རེད། ཇ་བཟོས་དེ་ཇ་བཟོ་ས་ད་གཙོ་བོ་ཤིང་གི་སྡོང་པོ་འདི་རེད། དེ་རྒན་ལགས་ཚོ་དེ་གའི་འབྲོག་པ་ཚོ་ཇ་མང་པོ་བཟོ་གི་རེད་པས། ད་ལྟའི་འབྲོག་པ་ལ་ཇ་བཟོ་ས་འདི་རེད། འབྲོག་པ་ཕུག་ལ་ཡག་ག་དེ་གློག་ཡོད་མ་རེད། ལགས་སོ་ལགས་སོ་ལགས་སོ། ད་ང་ཚོའི་ད་ཀ་ཅར་དེ་ཉི་མའི་གློག་དེ་ཁུ་དེ། རྒན། མ་གཏོགས་ཅིག་གི་ཡང་གློག་འོ་མ་ཇ་དཀྲོག་ས་ཡོད་མ་རེད། རྒན། ཇ་འདི་ཁུ་འགྲོ་ཡོད། རེད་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 རེད། ཇ་འདང་བྱས། ད་འདི་འོ་མ་བཞོ་ས་རེད། བཞོ་ཟོ། བཞོ་ཟོ། ད་འདུག་བྱས་བྱས་སེམས་ཅན་དེ་བལྟས་བྱས་དེ་འདུག་སེ་ལམ་སང་བཞོ་དགོས་རེད་པ། རེད་རེད་རེད། འོ་མ་བཞོ་ས་འདི་རེད། བུ་བུ་མོ་ཚང་མ་བཞོ་རེད་ད། བུ་བུ་མོ་གཉིས་ཆར་བཞོ་རེད། བཞོ་རེད། ད་སེམས་ཅན་འདི་ཁ་ཤས་སྤྱོད་པ་ངན་པ་དེ་འདྲ་རྐང་པ་དོ་ཤ་ཅན་ཡིན་དེ་འདྲ་འདུག་རེད་རེད་རེད། འོ་དེ་འདྲ་དེ་ཡང་ཁྱོ་ག་མ་གཏོགས་ཡང་བུ་མོ་བཞོ་བཅུག་མ་རེད། ཡ། མག་པས་འདི་ན་ཏིག་ཙི་ཡོད་ཡོད་དེ་ཤོད་ཅིག་བྱེད་འགྲོ་རེད། རེད་རེད་རེད། ཨོ་ཧོ། རྒན་ཚོ་ལ་དེ་རེད་ཟོག་70་ན་ཡོད་དེ་འདི་ཉི་མ་རེ་རེ་འདི་གང་རེ་ཡོད་ཀྱི་རེད་ཨ། ཚེ་གི་མ་རེད་ཨ། དོ་ཚེ་ཡོང་ངོ་། ཡོད་དོ་ཚེ། ཨོ་དོ་ཚེ་ཡོད་རེད། ཨོ་ཧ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 ོ། དེ་ཅི་རེད་རྒན། འདི་ད་ང་ཚོས་མདོང་མོ་ཟེར་རེད། མདོང་མོ། མདོང་མོ། རྒན། མདོང་མོ་འདི་ལ་ཆེ་ཆུང་སྣ་ཁ་གསུམ་ཡོད། ལགས་སོ་རྒན། དབྱར་ཁ་དབྱར་ཁ་ཐོགས་ཡ་དེ་ཆེན་པོ་ཅིག་ཡོད་རེད། རྒན། སྟོན་ཁ་ཐོགས་ཡ་དེ་འབྲིང་ཙམ་ཅིག་འདི་དགུན་ཁ་རང་ཐོགས་ཡ་དེ། དགུན་ཁ། ཡ། ད་སྔས་མ་སྔས་མ་བྱས་ན་ང་ཕ་རྒན་མ་རྒན་ཚོས་མདོང་མོ་ནང་ལ་འོ་མ་དཀྱོག་དུས་ས་དོང་བྲུས། དེ་མདོང་མོ་ཆེན་པོ་དེ་མར་ཙི་བླུགས། དེ་འདི་ན་དཀྱོག་བྱས་དེ་གཞས་བཏང་གི་འདུག་ག་གཞས་བཏང་དུས་མདོང་མོ་དང་། མདོང་མོ་དང་འོ་མ་དང་རྒྱ་ལོ་དང་རྒྱ་མདའ་དང་གང་ག་ལ་དེ་ཁོ་རེ་ཚིག་ཡོད་རེད་པས། ཚིག་གསལ་བཤད་འདུག་ག་ཡ་ཅི་འདྲ་ཞིག་ཡིན་ནོ་ཀྱེ། གསལ་བཤད་ཡོད་དུས་ད། ང་ད་བྱིས་པོ་ཤེས་མེད་དེ་ད་ཚིག་རེ་དེ་ཏོག་ཙམ་སེམས་ལ་དྲན་གི། ལགས་སོ་ཀྱེ། ད་འདི་ད་མདོང་མོ་ཆེན་པོ་དེ་ཡིན་ན་ད་ཨ་ལས་ས་དོང་ནང་ལ་མར་བླུགས་ཏེ་དཀྲུག་རེད་བ། རེད་ཀྱེ། མདོང་མོ་ཆེན་པོ་དེ་ལ་གཡང་མདོང་བཀྲ་ཤིས་གང་མ། གཡང་མདོང་བཀྲ་ཤིས་གང་མ། གཡང་མདོང་ཡིན་པ་ཅིག་ལ་འོ་མ་དེ་བཀྲ་ཤིས་པ་དེ་གང་ནས་ཡར་གོང་ནས། ཨོ་གཡང་མདོང་བཀྲ་ཤིས་གང་མ། ཡ་དེ་བཀྲ་ཤིས་གང་མ་ཅིག་འདི་ལ། རྒྱ་ལོ་གསེར་གྱི་པ་ཏྲ། རྒྱ་ལོ་རེད་པ། ད་འོ་མ་རྒྱག་རྒྱ་ལོ། རེད་རེད་རེད། གསེར་གྱི་པ་ཏྲ། གསེར་གྱི་པ་ཏྲ་ཡིན། ད་ཤིང་འདི་ད་གཞན་དག་ཤིང་ལོ་མ་རེད། ལགས་སོ། ཤིང་གཞན་དག་གི། ཤུག་པ་དགོས་རེད། ཤིང་ཤུག་པ། ཨོ་དེ་ན་དེ་ཡིན་གཅིག་མིན་གཅིག་ཤུག་པ་དགོས་ལ་རེད། ཡིན་གཅིག་མིན་གཅིག་འདི་ཤུག་པ་དགོས་རེད། ཡ། དེ་རྒྱ་མདའ་ལྷ་ཤིང་ཤུག་པ། འོ་དེ་འདྲ་ཟེར་གི། ལགས་སོ། གཡང་མདོང་བཀྲ་ཤིས་གང་མ། རྒྱ་ལོ་གསེར་གྱི་པ་ཏྲ། རྒྱ་མདའ་ལྷ་ཤིང་ཤུག་པ། ལྷ་ཤུག་པ། ཡ། དེ་ཟོང་ནང་ལ་འོ་མ་བླུགས་རེད་བ། རེད་རེད་རེད། ཟོང་དཀར་གླིང་བཞི་འོ་མའི་རྒྱ་མཚོ་ཁེངས། ཟོང་དཀར་གླིང་བཞི་འོ་མའི་རྒྱ་མཚོ་ཁེངས། ཡ། ད་གཡུ་གཞོང་དངུལ་གཞོང་མར་གྱི་རྩིག་པ་བརྩིགས་ཏེ་མར་ག་ཚད་གཞོང་པ་ནང་ལ་འཐེན་ན་ལས་དོན་དུ་འཐེན་ནས་དོན་དུ་འཐེན་ནས་མར་གྱི་རྩིག་པ་ཡོད། འོ་དེ་འདྲའི་བཤད་སྲིད་འདུག་ཡ་ཡ། དེ་ཁོ་ཚོ་སྐྱེ་བོ་ཚོས་འདི་འདྲའི་ཚོད་ལྟ་བ་རེད་རེད། གཡང་མདོང་བཀྲ་ཤིས་གང་མ་ཁྱོད། རྒྱ་ལོ་གསེར་གྱི་པ་ཏྲ་ཡིན། རྒྱ་མདའ་ལྷ་ཤིང་ཤུག་པ་ཡིན། འོ་དེ་འདྲའི་བྱས་ད་གཏོང་གི་འདུག་ཡ་ཡ་ཡ། རྩེ་གྲ་རེད། རྩེ་གྲ་རེད། དེ་འདྲ་བྱས་ན་སེམས་མི་དཀའ་གི་ལུས་པོ་དཀའ་ངལ་ཡོད་ས་མ་རེད་བ་གི། རེད་ལ། འོ་དེ་འདྲ་བྱས་ཏེ་རྦད་དེ་ཁོ་ཚོས་གནས་བཤད་གང་ག་དེ་དཔེ་གཞས་ལ་བླུགས་བྱས་དེ་འདྲ་ཅིག་སྐྱོར་འདུག་གོ། རེད་རེད་རེད། ང་ཚོ་མཐོ་སྒང་གི་འབྲོག་པའི་འཚོ་བ་ཟེར་སྐྱིད་པོ་འདུག་བ། འདུག་ལ། རེད། དེ་ཐེངས་མ་གཅིག་གཉིས་གཅིག་ད་དཀའ་ལས་ཁག་པོ་རེད་འདུག་གང་ཚང་ཅིག་དབུགས་གང་ག་གོམས་ཚར་བ། དེ་ང་ཚོ་དེ་སྐྱོར་ཡ་དགའ་པོ་ཞེ་པོ་ཅིག་འདུག་ད། དེ་གཞས་དེ་དེ་ཁོ་ཚོའི་ཕ་རྒན་མ་རྒན་ཚོའི་གཞས་དེ་ཡོད་རེད་བ། རེད་རེད་རེད། དེ་ད་ག་ལེན་གྱི་དེ་ལས་སླ་པོ་ཞེ་པོ་ཅིག་འདུག་འོ་དེ་འདྲ་བྱེད་མྱོང་ཡོད། དཀའ་ལ་མི་དཀའ་གི། ཨོ་དཀའ་ལས་ཅིག་ཁག་མ་སོང་། ལགས་སོ་ལགས་སོ། ཡ་གི་བཞུགས་ད། ལོ་ལོ། ཡ་ངོ་མ་ཡག་པོ་འདུག་གི། ད་ལྟ་རེད་ད་ལྟ་རེད། ད་དགེ་ཁྱེད་རང་ལ་བུ་མོ་མང་པོ་ཨེ་ཡོད། ད་སྤུ་གུ་གསུམ་ཡོད། སྤུ་གུ་གསུམ། ཨོ། ཨ་ཡ་ཁོ་ཚོ་ད་ལྟ་འབྲོག་པ་བྱེད་གི་ཡོད། ད་སྤུ་གུ་གསུམ་འདི་ད་ང་རང་བསམ་བློ་ཞིབ་ཅིག་འཁོར་བྱས་སྔས་མ་ང་ཕ་རྒན་མ་རྒན་གྱིས་ད་འབྲོག་པ་ལ་བཏང་པ་རེད། ད་ཡི་གེ་ནི་ང་རང་གི་མིང་བྲིས་ཤིང་ཙམ་མ་གཏོགས་མེད། ད་སེམས་ཕངས་པོ་ཞེ་པོ་བྱུང་། ད་ང་རང་གི་སྤུ་གུ་དེ་ད་དེ་འདྲས་བྱས་ཡིད་མེད་པ་བཞག་ནས་ནི་ཡོང་གི་མ་རེད། རྒན་པ་འབྲིང་ང་ཆུང་ང་གསུམ་ཆ་ལོག་ག་སློབ་གྲྭ་ལ་མུ་མཐུད་མུ་མཐུད་མུ་མཐུད་རྒྱལ་ཁབ་བཀའ་དྲིན་ཆེ་རེད་བ། རེད་རེད་རེད། བཟང་པོ་ཡོད་རེད་བ། རེད་རེད་རེད། ཆ་ཚང་སློབ་གྲྭ་ལ་གཏོང་། གསུམ་ཆ་རྟགས་ཞུས། གཉིས་ད་ལྟ་ཨོ་རྩལ་བྱུང་སོང་། གཅིག་ད་ལྟ་རྟགས་རེད། ལགས་སོ། གཅིག་སློབ་གྲྭ་དགེ་རྒན་ཡིན། ཡ་གཅིག་སློབ་གྲྭ་དགེ་རྒན། གཅིག་སློབ་གྲྭ་ཆེན་པོ་འདས་ཀྱི། གཅིག་ཆུང་བ་སློབ་གྲྭ་ཆེན་པོ་དེ། ཡ། འབྲིང་བ་སློབ་གྲྭ་དགེ་རྒན། ལགས་སོ། བུ་མོ་ད་ཤིང་གི་དེ་ནས་འགྲོ་ཅི་ཡོད་མིང་འདྲེན་ས་ག་ས། ཨོ་དེ་ལས་ཁུངས་ནང་ལས་ཀ་འགྲོ་གི། ཡ། ད་དེ་ནས་ཁོ་ཚོ་འབྲོག་པ་བྱེད་དགོས་མ་རེད་ཨ་གི། ད་ཁོ་ཚོ་གསུམ་འབྲོག་པ་བྱེད་དགོས་མ་ད་ང་ནི་ང་གཉིས་རྒད་པོ་རྒད་མོ་གཉིས་ད་འབྲོག་པ་ད་མ་སྡོད་ར། མ་སྡོད་ར། རེད་རེད་རེད། ད་དེ་ཡང་ངས་ལྟ་ན་གནད་དོན་ཅིག་རེད་འདུག་ཨ་གི་ལ། ལོ། ད་ངོ་མ་རེད། ང་ཚོ་ད་ལྟ་མི་ཚང་མ་གི་བསམ་བློ་ཡག་པོ་རེད། རིག་གནས་ཤིག་ཡོད་ན། སློབ་གྲྭ་ཆེན་པོ་ཞིག་འགྲོ་ཐུབ་ན་བསམ་དེ་ན་བསམ་རེད་ཨ་གི། ད་སློབ་གྲྭ་ཆེན་པོ་ཡག་པོ་རེད། རིག་གནས་ཡོད་ན་ཡག་པོ་རེད་བ། ཚུར་ཡོང་ནས་ཡང་ང་ཚོ་གི་འབྲོག་ལས་དེ་ཚོ་མ་ལས་ན་རྗེས་མ་གི་དེ་ནས་ཞོ་ག་ནས་འོང་གི་རེད། རེད། འོ་མ་ག་ནས་འོང་གི་རེད། རེད། མར་གང་ནས་འོང་། ཕྱེ་ར་གང་ནས་འོང་། རེད། དེ་ང་ཚོ་མི་ཚང་མ་གི་བསམ་བློ་གཏོང་དགོས་རྒྱུ་ཞིག་རེད་འདུག་ཨ། རེད་རེད། ང་ཚོ་ཡང་ས་ཆ་ལ་ལ་ས་ལ་སློབ་གྲྭ་ནང་འགྲོ། རིག་གནས་ཡག་པོ་བྱུང་ཚུར་ཡོང་ནས་ཞིང་ལས་དར་སྤེལ་གཏོང་འབྲོག་ལས་དར་སྤེལ་གཏོང་མཁན་དེ་འདྲ་ཡོད་རེད་ཟེར། ཨོ་བ། དེ་དེ་ང་གི་ས་ན་ད་མ་འོངས་པ་རེ་བ་ཡིན་ན་ང་ཚོ་གི་བོད་གི་ས་ཆ་མི་ཚང་མ་ལ་ཡང་སློབ་གྲྭ་ཆེན་པོ་ལ་འགྲོ་ཡང་ཤེས་ཡོང་ནས་ཕྱེ་ར་གི་ཐོན་ལས་དེ་དར་སྤེལ་གཏོང་མར་གི་ཐོན་ལས་དེ་དར་སྤེལ་གཏོང་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་དྲན་གི་འདུག་ངོ་མ། མ་གཏོགས་དེ་ང་ཨ་ཕ་ཁྱོད་འདི་འདྲ་གི་འབྲོག་པ་ཁ་གི་ཨ་ཕ་ཨ་མ་བཀའ་དྲིན་ཆེ། ཁྱོད་རང་འབྲོག་པ་ཆགས་གི་རེད། ཁྱོད་རང་གི་འདི་འདྲ་གི་ཟ་མ་ཡག་མོ་ལས་ཤེས་གི་ཡོད་རེད། ད་ཁྱོད་རང་བུ་ཚོ་ལ་ཡག་པོ་བུ་མོ་ཚང་མ་ཡག་པོ་རེད་དེ། ཡིན་ན་ཡང་ཁྱེད་རང་ལས་མི་ཤེས་རྒྱུ་དེ་ཡང་ཏོག་ཙམ་འཕྲོ་བརླག་རེད་འདུག་ཨ་རྒན་ལགས། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས། ད་དེ་རིང་ང་གཉིས་སྐྱིད་པོ་བྱུང་སོང་རྒན་ལགས། ལགས་ལགས་བཀའ་དྲིན་ཆེ། ནས་མ་འོངས་པ་ལ་རྒན་གྱི་བྱ་བ་ལམ་འགྲོ་རེད། ད་ང་ཚོ་གི་ཞོ་འོ་མ་གི་རྒྱ་མཚོ་འཁྱིལ་དགོས། མར་ཕྱེ་ར་གི་གངས་རི་སྤུད་དགོས་རེད། དེ་ནས་ང་ཚོ་ཅི་ཟེར་གི་རེད། འབྲོག་པའི་གི་འཚོ་བ་དེ་ཡག་ཐོག་ཡག་བརྩེགས་ཤ་ཐོག་མར་བརྩེགས་ཡོང་རྒྱུ་གི་བཀྲ་ཤིས་སྨོན་འདུན་ཡོད་རྒན་ལགས། ལགས་བཀྲ་ཤིས། ཐུགས་རྗེ་ཆེ་རྒན། ལགས་བཀྲ་ཤིས།